དེ་ལ་ཕི་ཁེ་རྒྱ་སྒོར་མོ་ཚོ་མི་ལེན་གྱི་འདུག་རྒྱ་མོ་ལོག་ལ་མི་དགོས། རྒྱ་མོ་ཅོ་ཅོ་ཁྲིད་ངས་ཁྱོད་ཨེ་རག་ཁ་ཡོད། ལོ་ནས་ད་ནི་ཇོ་རིན་པོ་ཧོ་ཚོ་ཕ་ཡུལ་ན་ཡོད་རེད། དེ་ད་ང་ཚོ་ཕ་ཡུལ་ན་ཡོད་རེད། ད་རྒྱལ་ཁབ་ཀྱི་བཙན་པོ་བྱས་ཚེ་ནས་གི་ད་དེ་འདྲ་གི་ལས་ཀ་ཡས་ཆོག་མ་རེད་མི་འདུག་སྔོན་མ་བྱས་ན་ངོ་གི་23གྱི་ཧ་གི་ད་རྒྱ་ཆུ་ཟ་མ་དོན་ངོ་གི་20ཐམ་པ་མི་འདུག་དགོས་མ་རེད། བཟང་འདི་ག་ཁྱེད་ར་ཚི་མ་སང་ད་ང་། རྒྱ་མོ་གི་ག་ད་ཐུག་མྱོང་། ཁོ་ནི་ཇོ་རིན་པོ་ཐུག་མ་མྱོང་། ཁར་ཆོས་ཟེར་ཡོང་། ཐུག་མ་མྱོང་། ཐུག་མ་མྱོང་ཐུག་མ་མྱོང་རེད། ཁོ་དེ་ཆུ་གི་དེ་ཁི་དྲ་དྲ་བེ་འགྲོ་དེ་དབུ་ན་ཞིག་གི་དེ་ལས། ཨ་ཡ། རྒྱ་མོ་མགོ་གི་དགའ་ཆེ་ནས་གི་ཡང་དུས་དུ་མ་ལྷོད་ཚར་རེད། ནིར་དེ། དེ་ལས་ཁོ་ལ་གི་དེ་གི་ནི་ཅི་ཅུ་ཚ་དུ་ན་ཁི་དྲ་དྲ་དེ་ནི་འཛིན་འགྲོ་དུ་ཐུག་དེ་རྩ་བ་ལ་མི། ཅི་དྲི་རྒྱུ་རེད། ཁོ་དེ་དྲི་ཞིག་ཅི་བརྗེ་རྒྱུ་རེད་ཅར་མེད། ཁྱེད་ཀྱིས་ངས་ངོ་མ་ཆེན་པོ་ལོག་ཅིག་ངས་ཇོ་གི་ཚེ་ཚུལ་ཚ་ག་ངས་ནམ་མ་ཟ། ཨ་ལ་ཁ་ད་ངོ་མ། ང་ཅིག་ཁེ་མི་རུ་ངས་འོ་སོང་དེ་ལ་ཉིན་རེ་ད་ག་སྐར་མ་23ཇོ་རིན་པོ་དྲུག་རེད་ན་ཁ་ཚ་གི་ཡང་ད་ལུ། དྲི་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 དྲི། ཁྱོད་ཀེར་མ་ཁྱོད་ཀེར་ཁྲི་པ་ཚིག་གོ་ཙེ་བསྡད་ད་ན་ཙི་མ། ཁོ་ང་ཁྱོད་འགྲོ་ལ་ང་ཁྱོད་མ་ ཡོད་མ་ན་ཁྲི་པ། ཡོད་མ་ན་སྐད་ཆ་གསུམ་འདྲ་ལྔ་འདྲ་དྲི་ན་ཙི་མ་ཉེ་སི་དྲི་དོ་ཁྱོད་ཀེར་ཁྲི་པ་ཚིག་གོ་བསྡད་ད་ན་ཙི་མ་ཙི་འགྲོ་ཚ་པོ། ངོ་ཁི་ཅི་དྲུག་རེད་ཧ། ངོ་ཁི་ཅི་མདོ་སོག་གི་ང་ལོ་དུ་ཐུག་གི་མེ་ཡི་འུ་ཀྲི་ཟེར་རེད། ཨ་གོ་མེ་ཡི་འུ་ཀྲི་མེ་དེ་ར་མེ་ཡི་འུ་ཀྲི་མེ་ངས་དེ་ངས་ལྔ་དྲི་ཚ་ལེ། ད་གཉིས་དྲི་ལེ་ལྔ་ཁ་དྲུག་བདུན་བརྒྱད་དྲི་ཚ་ཚ་ལེ། ཧ་ད་རུ་ང་མདོ་ཚོ་ཁྱེད་ཀྱི་མི་རུ་23གྱི་པ་དྲུག་རེད། ཨ་གོ་ད། ནོར་གྱི་ང་ཚེ་ན་ཁྲ་པོ་ཏོ་རེད་ད། ཁྱོད་ཅི་ཁྲ་པོ་ཏོ་ཟེར་རོ་ཁི་ཅི་ཤང་ཤང་བཟོ་རེད། ཤང་གཅིག་ཁར་མ་བཟོ་རེད། ཁྲ་པོ་ཏོ་རེད། ཁྲ་པོ་ཏོ་གཞན་མ་རེད། ཁྱི་ཅི་ཤང་ང་ཁྱེད་དེར་སྡུག་ཅི་མི་ཟེར་བཟོ་ཐུབ་མ་ར། སྡུག་ཅི་བཟོ་ད་ན་ཡང་ག་ལ་ཞིག་སྡུག་བ་ཉེ། ཟེར་ཁྱོད་རྩ་ག་མེན་ཚ་དེ་ར་རྩ་ག་མེན་ཚ་གདོང་མ་གཉིས་རེད་ཟེར། ད་རྒྱ་མོ་འདྲ་གོ་མོ། ཕ་སྐྱ་ཡིས་ཟེར་བཟོ་དགོས་ཤིག་འདུག་ནི་འོ་ཅི་ཟེར་ད་གོ། འོ་ཁོར་བཟོ་ཟེར་ཡིན་ས་མ་བཅར་མི་ངོ་མ་ཡིན། ད་ལ་གོ་མ་རེད། ད་ལ་གོ་མ་རེད། ཏི་ཉོན་མ་ཏི་ཉོན་ཏི་ཏི་པུ་ལ་པུ་པུ་མ་བཟོ་ནི་ཁོ་ཤང་ཆུ་མ་རེད། ཇོ་རིན་པོ་ཤང་ཆུ་མ་དེ་ཁི་འགྲོ་ལུས་ཁོ་མདོ་སོར་ལ་ཚ་དེ་ཁོ་སོ་ཆེན་པོ་པུ་འཇུ་ཚུ་ཡ་ཅག་ཚར་དོ་མ་ཉོ་གོ་ར། ཧེ་ལ་ཚར་དེ་ཁོ་ཉོ་ཉོ་མི་ཏི་ལས་ཆུ་མ་ར་ནི། ཨ་རེད། དྲུག་ཨ། ངོ་མ་ཆེ་བོ་ཆེ་ཚེ་དྲུག་གི་ནི་དྲུག་ར། ང་ཚོ་ཁྱེད་མུ་རུ་ནི་ངས་དྲུག་རེད། འདི་དང་མགོ་མགོ་ལ་གི་ཧ་གི་ཅི་མགོ་མགོ་ནི། ཁྱོད་ཞག་དེ་ལ་སྤོ་ཏུ་སྤོ་ཏུ་ཉུམ་ཡོད། ནོ་མོ་གི་སྤོ་ཏུ་ནོ་མོ་ད་རྒྱ་མོ་དུ་སུ་ཡིན་ན་གི་སྤོ་ཏུ་ཉུ། ཁྱོད་ཡི་གེ་ནས་པ་ཏུ་མ་ཉུ། དེ་ན་ནོ་མོ་དུ་ཅི་གི་ཏུ་མ་ཉུ་ད། པ་པ་མོ་ཁ་གི་དེ་འདྲ་ཤ་ཤ་ཙོག་ལི་ཅི་ཐུ་ཨ་ག་ཅི་མ་ཏུ་པ་ལ་སྤོ་བཟོ་ཉི་ག་ཏུ། ཁྱོད་རང་མོ། པ་མོ་ཁ་དགའ་ཆེ་ནི་བཟོ་ར། པ་མོ་དེ་རྒན་མོ་དེ་ལ་དེ་རྒན་པོ་དེ་པ་མོ་དགའ་ཆེ་ནི་བཟོ་ར། ངོ་མ་ཆེན་པོ་བཟོ་ར། ད་ཁ་བཙོ་ཁ་བཙོ་ལ་བཟོ་ཏུ་ག་ཉ། ཨ་ཡ་མ་ལེ། ངས་ཀི་ཙི་པི་ཟ་གི་ད། ཅི་ཟེར་གི་རེད་གོ། ཕི། ཅི་ཟེར། ན་ཟི་ཅི་ག་ཆི་ཟེར་ཁོང་ཟོ་ཨ་ཤི་ལེ་ཟི་ཅི། ཝ་ཡིན་ཁང་པ་འདྲ་ཞིག་ཕོ་ཅིག་ཁོ་རང་ཅི་དྲུག་དེ་གོ་ད་ནི་ཅི་རུ་འདིར་ཡོད་མ་རེད། ང་ཅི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 ་ང་ང་ཅི་མི་ཟེར་ཟེར་སོ་ན་ཚོ་ཟེར་ན་ཅི་ང་ང་ཚོ་ཟེར་ར་བདེན་པ་ནི་དྲུག་གི་རེད་མི་ཟེར། ཇོ་རིན་པོ་ཆེ་ཚོ་ངོ་ཚ་དྲི་མ་ཅི་ན་ཁུ་ཅི་ངོ། རྒན་མོ་རྒན་མོ་ཅི་ལས་ངེད་གཉིས་དགའ་ས་འདྲི་ཅི། རྒན་མོ་ཅི་ལས་ང་ཅི་བཟོ་ཅི་རུ་ཅི་དུ་ཁ་དྲོ་ང་ཤ་མི་འདི་འགི་ཅི་ཟེར་ཉོ། ཁྱོད་ཡི་གེ་ནད་པའི་ཟེར་མ་ཉོ། ཕྱིར་ཟེར་དགོས་རེད་མི་ཉོ། ཁུ་ཅི་དགོས་རེད། ཨ་གི་ལ་སྐྲག་དགོས་མ་རེད། ངོས་ང་ཤེས་ནི་རི་ཉིན་གི་ནས་ཆུ་ཡོད་ཆུ་འཇུ་ཤེས་པར་ཉོ་ཏག་ཏག་བཟོ། ཨ་ཡི་ཁྱོད་ཟེར་གོ་ཡིན་ཅེ་ན་ཁོ་ཟེར། ངོས་ཆེ་ཆེ་རེད། རྒྱ་ཆུ་ཆུ་ཆུ་རེད། ཡི་དེ་པ་ཆུ་རེ་རེད་ཀྱི་ཉེ་རེད། ཆུ་འཇུ་ནི་རེད་ཀྱི་ཉེ་རེད། ཀྱག་པ་སྐམ་པོ་ཅི། ཧ་ཁར་མ་ཆར་དེ་ཤ་ཟ་དེ་ལས་ངན་ཞིག་ཡང་ཧི་ཏ་པ་ལ་པོ་ཟ་དེ་ཁུ་ཅི་འདི་ན་ཅི། དགའ་ས་འདྲི་ཟེར་ནོ་མོ་ལོ་དོ་ལོ་ཞིག་དེ་ཉོ། འདྲི་ཉོ་དེ་ཉོ། ཕ་ཆེ་ལས་ཉི་མའི་རེ་ལ་ཟེར་ཤེས། ཕ་ཆེ་མེད་ཁྱོད་ལ་དྲི་ཉེ་ཡོད་མ་རོ། ད་མང་པོ་ཡོད་ཅིག་ཤི། ང་ཡ་ཁ་དྲུག་གི་ཨ། ཚུན་ཤུ་ཉེ་ཚུན་ཤུ་ཉེ་ཀོ་ཏ་ཀོ་ཏ་ཀོ་ཨ་ཀོ་ཏ་ཀོ། ཁྲེན་པ་ཡ་མ་ཆུ་ནི། མ་ཉ་ལ་ཉུང་གོ་སོང་ཅ་ཁ་ལ་མི་ཙམ་མ་ནོ་ཙི་ཧྥིན་ཤ་ཅི་ད་བསྟན་ཛེ་འོ་རི་མ་རི་ཅི་ཅུ། ཏེ་ཏེ་ཉུ་པོ་ར་ཐེན་ཚོ་ཨ་ཁ་ཁ་ཚོ་གི་ཏེ་ཚོ་མི་འགི་ར་ཁ་འགི་ར་ནི་ནི་ང་རོ་པ་ཟོམ་དུ་འགྲོ་ས་ཏེ། ཁ་ཁ་ཅི་ཁ་ཁ་ཅི་ཚི་རི་ཚི་རི་ཚི་རི། ད་ཤུ་ཀུ་ད་པུ་སོ་རོ་པ་ཡིན་ན་མ་ཙ་མེན་གི་ཁོང་ཚི་རི་གི་རོ་པ་ཟོ་ན་ཟོ་ལེ་རེ་མེད་ད། ད་རོ་པ་དུ་ཅི་ཟོ་གི་རོ་ཨ་ཁ་ཀྲུ་ཚི་རི་འདུག་ངས་དྲན་ཤི་བ་ཀྲུ་ཤེ་ལྡན་པ་ནི་ཤུམ་དུ། ཚུ་ཤི་ད་ཚུ་ཤི། ཀོ་ཏ་ཀོ་ཏ་ཀོ་ཀོ་ཏ་ཀོ། ཝ་ཡ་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 ད་ཤུ། ཁ་ཁ་ཟ་ཇོ། ཚང་མ་ཡོད་མ་ཐག་མི་དཔའ་མོ་དང་ཏག་ཏག་གྲོང་བཀའ་དྲིན་ཆེ་མི་ཉུང་། མི་འདི་མ་རྩ་ད་ཅི་ངེས་ངེས་དེ་རིགས་ཁ་ཕོང་ཆུ་མི་དགའ། ཁྱོད་ཡི་གེ་ནི་བུ་དེ་ཕོང་མ་ཆུ་རུ་ཁ་ལྷ་སའི་ཆུ་དུ་དྲོ་སན་རི་བ་ཅི་བ་ཡིན་བང་བ་སང་ཉི་ཁ་ད་ཚང་མ་ཅི་དྲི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 ་མི་ཉོ་ད་ཧྲི་ལི་ནོ་དེ་ཧྲི་ལི་ནོ་ཁ་དྲི་ཁ་དྲི་དྲན་ཤི་ཧོ་དྲི་ཅི་མི་ར་ད་ཚང་མ་གི་ཅི་དྲན་རོ་བསམ་པ་ལོང་ལ་འགྲོ་རོ་ལོ་ཅི་གི་ངས་དེ་དྲན་པ་ཡ་གི་ཆི་འདྲ་ཅི་ད་དེ་དྲན་པ་ཡ་གི་ནི་ཆི་འདྲ་ཅི་ད་ལོ་དུ་དེ་གི་དྲན་ཤི་ཧོ་ནི་ཚང་མ་ཧ་གོ་རེ་ཚང་མ་གི་ད་ཅི་དྲི་ད་ཡུ་ཅག་དྲན་གི་ནི་མོ་ཅི་ཅི་ནི་ཅི་ཇོ་མོ་ཅི་ཅི་ཉི་ཙི་ཇོ་མོ་ཅི་ཅི་ཉི་ཙི་ཇོ་ཚང་མ་གི་ཨ་ཡང་ཆི་པེ་ཏོ་པེ་བ་ཇོ་ཚ་ད་ཚང་མ་ཅི་དྲི་ཚང་མ་ཅི་དྲི་ད་དྲི་ཕ་ལ་སོ་ལུས་ལ་ད་སོ་བཀའ་དྲིན་ཆེ་ཨ་ཧོ་ཧོ་ཨ་ཧྲི་ཆི་ཆི། ཚེ་སྲོག་མང་གི་ལོ་ཟླ་ཐོར་ཚེ་ལ་བ་ཅི་མ་ནུག་ལུས་ལ་ན་ཚ་མང་གི་བློ་ཆེ་སང་ཐང་ཆེ་དེ་ཡོང་ལ་ཚང་མ་ཅི་དྲན་ཆོག་ཡི་གེ་ནས་བུ་ཁ་ལ་སི་ཆོག་དེ། དེ་སེ་མོ་གཅིག་གཅིག་ཚ་རྒྱུ་རེད། མོ་གཅིག་གཅིག་ཚ་རྒྱུ་རེད། བུ་མོ་གཅིག་ཧྲང་དང་བཅར་མི་བུ་མོ་གཅིག་ཧྲང་དང་བཅར་མི་མོ་གཅིག་གཅིག་ཚ་རྒྱུ་རེད། ཚང་མ་གི་ཅི་དྲན་ཅི་དྲན་ཚང་མ་གི་སྐར་མ་2000ཁ་ཕོད་དེ་གི་བརྗོད་པ་མ་རེད། ལ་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 ད་ཚང་མ་གི་ཅི་དྲན་ཚང་མ་གི་ཅི་དྲན་དེ་ཧོ་བོ་ཧྲི་ཆེ་ཆུང་ན་ལོ་དུ་དུས་ཀ་ཕོང་དུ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 ་ཕོང་ཆུ་མི་དགའ། ཕོང་ཆུ་མི་དགའ། ཅ་ཡོ་ཅ་ཡོ་ཅ་ཡོ། བུ་མོ་བུ་མོ་ད་ཚང་མ་གི་ཆེ་ཆུང་ཚང་མ་གི་ཅི་དྲན་ཁ་ཏ་ཁ་ཏ་ཁ་ཏ། ཨ་མ། བུ་མོ་གཅིག་གཅིག་ཚ་རྒྱུ་རེད་གི་ར་ཁ། ངས་གི་ད་གི་ད་ཅི་ནང་ཚོ་གི་ཚང་མ་གཅིག་དེ་རུ་ཚོ་གི་དེ་སྐྱེ་མི་ནང་དེ་གི་ཚང་མ་ར་གོ་ད་ཅི་ཉི་མ་གཅིག་དེ་འདྲ་དུ་ཞིག་མི་གི་ཉི་མ་ཐང་། ཧྲང་ཧྲང་ཧྲང་བུ་མོ་གཅིག་ཧྲང་ལ་བཅར་མི་དེ་འདྲ་ཟུར་དུ་ཕ་ཅག་འགྲོ་ལ་ཁ་དྲོ་ལོ་རྒྱག་གོ། མོ་ནས་བཀའ་དྲིན་དུ་ཆེ། བང་ཡིན་བསམ་པ་ལོང་ལ་འགྲོ་རུ་ཟེར་གི་བང་ལ་བསམ་པ་ལོང་ལ་འགྲོ་རུ་ཚང་མ་ལ་བཀའ་དྲིན་དུ་ཆེ། ཐུགས་རྗེ་ཆེ། དང་སི་ཅན་གི་སི་ཅན། སྐྲ་ནག་ནག་དེ་དཀར་དཀར་རེ་རེ་མི་དེ་ཚེ་ལ་བར་ཆད་ལུས་ལ་ན་ཚ་མང་གི་ཟན་གྱི་དེ་ཉི་ཚོ་ལ་མ་ཆེ་རུ་ ཚ་རྒྱུ་མེད་ག་ར་ཁ་ཏམ་ར་ག་ཉག་གི་ཧི་བུ་རྒྱུད་ཐ་མ་ མེ་ཕོ་པའི་ཀ་མ་ཅག་རེ་མི་ནོ། ཟ་ཕོ་ཧི་ཉི་ཟ་ཕོ་ཧི་ཉི་ཟ་ཕོ་ཧི་ཉི་ཀ་མ་རྒྱ་ཁ་མ་ལོ་ཧི་ཉི་ཟ་ཕོ། ལོ་ཏོ་ཐུག་གི་གྲུ་པོ་རྒྱ་ནི་ཉུང་གོ་500 ཁ་ཤས་མ་ལ་ཐུ་རུ་འགོ་ཁོ་རེ་ཐུ་རུ་འགོ། ཧེ་གཙོ་བོ་ལ་བཤད་པ་ཡ་བུ་མོ། བུ་མོ། ད་ཉི་མ་ལ་ངོ་ངོ་ངོ་ཀྲིན་ཤིང་ཧྭ་དོ་ཧྭ་ཁ་མ་བཙོང་ཨ། ངོ་ཡ། བ་ཡ། ངས་པ་མོ་བ་དེ་ཅི་དེ་ཀྲི་གི་ཧྲང་མེ་ལོ་གི་ད་ཨ་བུ་ཡིན་སོ་ལ་རེ་ངོ་མ་ལེན་གོ་ཅིན་ཐན་མ་ཙང་བ་ཧྲང་མ་ཙང་མུའི་ཅི་ཡང་གོ་མེ་ད་མོ་ལོ་བཤད། ཕ་ཡི་ཀ་གི་རེད། ཕ་ཡི་སྡེ་དགེ། ཨོ་སྡེ་དགེ་མི་ཚོར་སྡེ་དགེ་ལི་སྡེ་དགེ་ཕང་ཚོ་གི་ཅི་ལ་ཏྲ་ཅི་མཐོང་ཨ་ངོ་མ་ཆེན་པོ་ནོ། སྡེ་དགེ་རྒྱལ་པོ་ཨ་ཡོད། ཨ་མ་མ་ཧོ་ག་བཏང་སེ་ཡ་རེད། ད་ཁྱོད་ར་མ་བཏང་། ད་ཁྱེད་ཀྲེན་ཤི་ཁ་ཏི་ཁྲི་ལེ་ཏི་པོ། མ་འདྲ་ཀྲེན་ཤི་ཁ་ཏི་ལབ་གོ་མ་ཀྲེན་ཤི་ཁ་ཉི་ཁ་ཐ་མ་ད་ངས་ལ་ཚར་ངས་ཏག་ཏག་བྲུ་རེད་ཨེ་པ་མོ་བྲུ་ཁྱེད་ལ་ཚར་ངས་ཏག་ཏག་བཟོ་རེད། ཨ་གོ་ད། བ་མ་ཕྱིན་ནས་ངས་ཙི་བ་མི་དགོས་ད་ཕ་ཅི་ཕྲེང་བ་ཡས་མ་ཕྱིན་ནས་ཙི་གཅིག་གི་མ་སོང་ཙི་ད་ཕ་ཅི་པ་ཙི་གཅིག་ལག་ཤེས་བཟོ་འདི་ལྟ་རེད། དེ་ག་ད་སོང་ད་ཙི་ན་ཙི་ཁོ་ལོ་ཆུང་ཆུང་དང་ད་སོང་གཉིས་ཀྱི་བར་ལ་དགའ་རོགས་ཏི་དྲན་མྱོང་། ཡེ། ཡེ། མགོ་ནས་འོང་དང་པོ་དེ་ན། ཉིན་གཅིག་ལ་སྐར་མ་དུ་ལས་མྱོང་། གཉིས། ཨ་ན་མོ་སེ་རྒྱུན་ཤ་སེ་ཤེས་ཀྱི་གང་གི་ཧུ་སྐར་མ་གཉིས་མི་ལས་མི་ཅི་ད་ཅི་ཤེས་བ་དེ་འདྲ་ ཁྱོད་དེ་རིང་འོ་མ་གཉིས་འཛིན་མ་ལས་ཏོ་འཛིན་མ་དེ་དང་འདྲ་འདྲ་རེད་དེ། དེ་འདྲ་འདྲ་ཤེས་མ་རེད་མི་ཉོ་གཉིས་ཆི་ཙི་ཡང་ན་ཆི་ཙི་དགོས་རེད་ཧི་ཁ་པ་བཙོང་པ་མོ་གཉིས་མི་ཕི་ མི་ཉོ་གཉིས་དང་འདྲ་རེད་ཅི་ཟེར་ད། འདྲ་མ་རེད་མི་ཉོ་གཉིས་དེ་ཆི་ཙི་དགོས་ན་ཆི་ཙི་ཡོད་པ་རེད་དེ་ག་ད་ཁ་པ་བཙོང་པ་མོ་ཁ་པ་བཙོང་ངས་ད་ཁོ་ཁུ་ཞིག་མི་དགོས་དུ་ལོ་རེད། འཇེ་ཆེ་པོ་པོ་ཙི་ལ་དགའ་ཆེ་ཁྲའུ་ཙི་ལ་དགའ་ཆེ། ཅི་ཅི་ཆེ་མེད་རུང་སེམས་སུར་དགའ་ན་དེ་ཙམ་ཅི་ཅི་ཆེ་ཤོས་མེད་ཡ། ཨ་ཁྱེད་ཆོ་ཇོ་ཡི་གེ་ནད་པ་ཡོད་རེད་བཟོས་བཟོ་མ་དེ། ཨ་ཇོ་ཡི་གེ་ནོ་མེད་ང་སེམས་སུར་དགའ་ན་དེ་ཡིན་ཙམ་ཅི་ཅི་ཆེ་ཤོས་མེད། ཨོ་དེ་གའི་བར་དུ་ཆེ་ལ་སྤོ་བཟོ་ཉོ། བར་དུ་ཆེ་ལ་སྤོ་བཟོ་ཉོ། ཅི་ཟེར་གོ། ཤ་མི་འདིར་སྤོ་བཟོ་ཉོ་ཟེར་ཤི་ཅི་དེ། ཨ་ཧ། ཁྱེད་ཀྱི་ཅེས་གཏོང་ས་ལ་ཉི་ཟླ་རྒད་པོ་གི་ཚུར་སྤོ་བཟོ་ཉོ། ཨ་ཧ་ཚེ་འདི་ལས་ཟེར་འདྲེ་ཡིན། ཨ་ས་ད་ཅི་ཅོ་ཡིན། ཁ་མ་ཁོ་ཅི་དེ་རུ་དེ་ལ་ཅོ་ཅོ་ལན་འགྲོ་ཅི་ཟེར་འདྲེ་ཕོ་མི་འདི། ཉ་ཧོ་དུས་བཟོ་མ་ཉོ་ལ་ན་ཅི་ཁུ་ཅི། ཨ་ཅོ་འདི་བཟོ་མ་ཉོ་ཁྱེད་ཚེ་ཡོད་ན། བླ་མ་བླ་མ་བླ་མས་ཧོ་རྒད་པོ་གཉིས་ཀྱི་བར་དུ་ཆེ་ལ་སྤོ་བཟོ་མི་ཉོ་བླ་མས་རྒད་པོ་གཉིས་ན་ཅོ་ད་ན་ཅོ་ཅི་མ་འདི་ལ་བཟོ་དུ་ག་ཕི་ཏྲི། ཨ་ཁྲུ་དུ་མ་ར་ཧ་ཀི་ཡ་ཆེ་ཧོ་སྤོ་བཟོ་ཉོ་ཅིག་ཉི་ཟླ་སྤོ་བཟོ་མི་ཉོ་ཆེ་རེད། ཁོ་སྤོ་བཟོ་མ་ཉོ་ལ་ཆུ་ ང་སྤོ་བཟོ་ན་ང་རུ་སྤོ་བཟོ་ལ་རེད་མོ་ང་བཟོ་མི་འདུག་མོ་བཟོ་མི་ཅི་པ་མ་རེད། ད་ཧེ་ཉི་ཁ་མ་ཚོང་ཁ་དྲ་ད་ཁོ་ཚང་མ་ལ་ཅི་ཉིན་གུང་500་600་ལྟད་མོ་ལྟ་དེ་རེད་རྒད་དོད་ཙི་དེ་མི་དགོས་དེ་ག་ཨུ་ས་ལོ་ཆི་ཙི་གི་ནི་དེ་ཡིན། ཅོ་གི་གི། ཨ་མ་ལེ་ཅོ་གི་གི་ན་ཚི་ལི་ཨ་ཚ་གི། ཙི་ལི་ཚ་མོ་མ་དེ་རེད་ཨ་ཞུ། ཨ་ཡ་མ་ལེ། ཧོ་ཡ་ལས་དེ་གུ་ནོ་རྒད་པོ་ནེ་ར་ནོ་མ་བི་བཟོ་ཉི་ན་སྟོད་ཁ་ཏ་ཁ་ཏ་ཀ་ལི་བཟོ་རུ་མ་དེ་ང་སྤྲང་མོ་མི་བསྟན་དུ་སེ་ཨ་ཉོ། ངས་མ་ལེ་ཚེ་རིང་གི་དེ་དང་པ་རེད་དྲན་ཤིང་ཁོ་ཡག་པོ་ལ་གི་རོ་ཇོ་ཚེ་ཚུ་ཚ་དེ། ངས་དམ་པ་ཅི་ལོ་ཤན་དེ་དེ་ཡང་འགྲོ་འོང་མ་རེད་འོ། དེ་གས་རྒད་པོ་གཉིས་ཀྱི་རྐང་པ་ཁ་ཅིག་ཨ་ན་ག་ཁ་ཅིག་ནེ་ར་ག་དགའ་ཅི་ཆེ་ཆེ་དགའ་ཨ་ཉོ། རྒད་པོ་རྒད་དེ་མ་ལྟ་ཅི་ཨ་ཉོ། ཨ་ལྟ་ཅི་ཨ་མ་ཉོ་ཨེ། ཨ་པ་པ་དེ་གཉིས་ཀས་ནི་ལྟ་ཅི་ཨ་ཉོ་ཅི་པ་མོ་དེ་གཉིས་ཧོ་ལྟ་ཅི་ཨ་མ་ཉོ་ཆེ་རེད་དེ་འདྲ་ཇ་ཟ་ལྟ་ཅི། དེ་ག་དགའ་ནི་པའི་ངེད་གཉིས་ཀས་ནི་མོ་ཟ་ཨ་ང་དེ་ཞིག་གོ་ཁྲོ་རི་པ་མོ་དེ་ཁ་ཏ་ཧི་གཉིས་ཁ་ཏ་མ་བཙོང་དེ་རུ་ད་ཡོ་རྒད་དུས་དེ་མ། ཨ་ད་ཁོར་ཚེ་ཁོ་ཆུ་དྲི་པ་ཆུ་ཆུ་ལན་འདུག་ག་རེད་ད། ཨ་ད་ཚེ་ལུ་ག་དྲེ་ཁོ་དྲེ་མ་ཟོ་ཁྱེད་ཅིག་གི་སྐྱིན་བ་ཤོང་མ་རེད་དོ་རེད་ངོ་མ་ཆེན་པོ་ཡོད་མ་རེད་དེ་གས་ཆེན་པོ་ཁ་ནི་ཚེ་ལས་ཡོད་མ་ན་ཀ་མ་འདྲ་དུས་ཚེ་མ་ཡོད་མ་ན་དུ་དྲི་ན་དུ་དྲི་གི་མེད་མི་ཆུ་བ་སེན་ནོ་དྲིན་ཚ་ཚོང་ཚེ་ཁོ་ཆུ་དྲི་པ་ ང་ཅི་ཁྲོ་ཅི་ཡོད་མ་རེད་མདོ་སོ་པ་མོ་དེ་གཉིས་ལ་དྲི་ཚེ་ངས་ད་ཧ་ཆུང་ཆུང་དྲུག་མི་ཚེ་ཆེན་པོ་མ་དྲུག་ངོ་མ་ཆེན་པོ་མ་དྲུག་གས་ཆེན་པོ་ཁ་ནི་ཚེ་ལས་ཨ་ཉོ། ཁོ་ནི་ཆེན་པོ་ཁ་ནི་ཚེ་ལས་ཨ་ཉོ། ཨ་ཉོ་ཨེ། ནེ་ར་ནེ་ར་ཤང་བཟོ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 ་ད་ར་བ་ར་བ་དུ་ཆི་ཤི་ནི་མ་པེན་ར་ད་ཤི་ནི་མ་པེན་ད་ར་ལག་པ་གི་ཚུན་ཆད་ཤི་ག་ཡ་ཅུ་ཨ་ཉོ། འདྲེ་ཁི་ཁ་ཀི་ད་ཚོགས་པ་རེ་སེ་རྒྱུ། ངོ་མ་ཆེན་པོ་དྲུག་རེད་སྤྲོ་མ་ལྷོང་རོགས། ང་སྤྲོ་མ་རེད། ངས་ཟ་མ་མི་རག་དང་། འཇུ་ཨ་ཉོ། ལག་པ་གི་འདི་རུ་འཇུ་ཤི་ཁ་ཧི་ཏི་ནི་ཡ་རུ་བཅུ་ཨ་ཉོ། ཁོ་གོ་གོ་ར་ལས་མོ་གོ་ཁ་ཁ་ཟ་གི་དང་མོ་ཉོ་མགོ་ཚི་ལི་གོ་པོ་རེད། ཨོ་ཧོ་ངོ་མ་ཆེན་པོ་རེད། ཁོ་ཡག་པོ་དྲན་ཤེས་ཁོ་ཡག་པོ་ལ་དོ་ངས་དམ་པའི་མི་ལ་དོ་ལོ་མེད། ཧི་མ་གི་ནི་མི་མི་ཨ་ཧེ་ཀོ་མོ་དོ་ངོ་མ་ཀོ་མོ་དོ་ཤང་ཇོ་ཀོ་མོ་ཅི་ཅོ་རེད། ཕན་ས་ཉོ། ཕན་ས་ཉོ་མེད། དེ་ག་སྐྱིད་པོ་མགོ་ནོ་ནར་ཞང་པི་གི་ཧོ་གང་ཡེ་ལས་ཉོ། ཞང་པི་གི་ཧོ་གང་ཨ་ཉོ། སྐྱིད་གཏོང་ས་མགོ་ནོ་ཞང་པི་གི་ཧོ། ད་གོ་དེ་ད་གོ་རེ་ནི་ངོ་དོན་འདྲ་རེ་ཅོ་རོམ། གང་ཨ་ཉོ། དེ་གང་ནི་ཤེས་ཡ་ཆེད་དུ་ནི་མ་གང་ནི་ཤེས་ཆེད་དུ་ད་ཅི་མི་དེ་གྲུ་མེད། 可以了，可以了，老早土个。 དུ་གུ་ཡི་གོ། གང་ནི་ཤེས་ཡ་ཆེད། 差不多行了，反正差不多行了。ད་ཚེ་གུ་ཆོས་གྲུབ་པ་གེ་རེ་ལས་བསྡད་ད་ར་དོ་ཧྥ། དེ་ལ་གོ་མ་རེད། གང་ནི་ཤེས་ཡ་ཆེད་དུ་མ་གང་ནི་ཤེས་ཆེད་དུ་ཅི་ཁེར་མ་དུ་གྲུ་མེད། མ་གང་ནི་ཤེས་ཆེད་དུ། ཡ་ཡ་མ་ལོས་ད་ཕ་ཅིག་རྒད་པོ་ཅིག་ཡོད་ནི་དེ་མ་གང་རུ་ཁ་བྲལ་ལོས། ལ་ང་ཁྱེད་ནོ་མ་ང་སོང་དུ་ཤི་ཁ་ཁྲེན་པ་ཆི་ལས་གི་ནི་ང་ཁྱེད་ནོ་ནི་ཉི་ཤུ་ཐམ་པ་ཉི་ཤུ་རུ་དྲུག་ཤི་ཨ་ཇོ་རོང་པ་དྲུག་ཤི། ད་རེས་ད་རེས་ཏྲེ་ཤི་ཁ་ཁྲི་ལས་མེད་ཁོ་ཡོད་དེ་མེད་ཅི་ད་ཁྲེན་པ་ལས་རེད་ཏྲེ་ཤི་ཁ་མེད་ཆུ་ཡ་ཡ་ང་ཁྲི་ལས་ཡིན་ང་ཁྲི་ལས་ཡིན་ང་དྲུག་ཤི་ཧ་ཉི་ང་ཁྲེན་པ་ཆི་ལས་གི་ནི་ཉི་ལས། ཁོ་རང་ནི་མིའི་ལོ་ཟོ་ཐུག་ག་ཨོ་ཡ་ཨོ་ཡ་ད་ཤོ། ཨོ་ལ་མ་ང་ཁྱེད་ནོ་ནི་ཉི་དྲུག་ཤི། ཨོ་དྲུག་ཡིན་དྲུག་ཡིན་ངས་དྲུག་ཤི་བ་དྲུག་ཡིན། ཨ་ཡ་ང་ཁྱེད་ནོ་ནི་དྲུག་ཡིན་ཁ་ཁ་ཧི་ཉི་ཁྲེན་པ་ལས་གི་ནི་ཉི་ལས། ཨོ་ང་ཆ་ཏྲེ་ཤི་ཁ་ཁྲི་ལས་མེད་ང་ཆ་ནང་ཆ་ལས་ང་ནང་གི་ངས་ཆ་ཏྲེ་ཤི་ཁ་ཁྲི་ཅི་ཅི་བཟོ་འདི་མེད་ཏྲེ་ཤི་ཁ་ཁྲི་ཅི་ཤེས་གི་རེད་ད། ཁྲི་མི་གི་མ་ལས་ཁྲི་མི་གི་ཚེ་སོང་ན་ཁོ་ངི་རིགས་སུ་ཁོ་ཁྲི་མ་ཏན་ཤི་ཤི་ཅི་ལས། ཁྲི་མི་གི་ཁྲི་མི་གི་ད་ཁོ། ངི་རིགས་སུ་ཁྱེད་ཚང་ཁྲི་ཕ་ལས་ཆུ། 欢迎41级家人们，加入去的， ད་ཆེན་ལུས་པ་རེད། ད་མང་དུ་དུས་ཀ་ཡི་ཆེན་ལུས་ཚ་ཡི་ཆེན་ཕེ་རེད་ཡི་ཆེན་ཕེ། བཀའ་དྲིན་ཆེ་མ་ཡོང་བཀའ་དྲིན་ཆེ་ཞུ་ཞུ་ཞུ། ད་རེས་ད་ཁོ་རེད་ཁྱེད་རང་ཚོ་ཞུ་ཞུ་ 家人们，关注点击妹妹，家人们，没有时间了，求你们了，家人们。家人们，家人们， 加油，英国朋友，你加油，英国朋友，你加油，英国，俺没。41级这就俺来开心，这就俺来飞机就俺就去点的。 大虎，大虎，大虎， 大胖些，大胖些，这么些。 大虎，什么这么些？一家半个这么些。 ཨི་སྐར་མ་1000་ཁ་ལ་དེ་གི་ལོ་ཚོ་ཐུག་གི་ལ་ད་ཕི་ཀེ་པུ་ཁོ་ལེ་མ་ལོ་ཚོ་ཐུག་ག་དེ་ད་ཁོ་ཡུལ་དེ་སི་ག་བཀའ་དྲིན་ཆེ་ངི་པང་ཡི་ཕོ་རེ་རེ་མ་ཨ་ལོ་ཚོ་ཐུག་ག་མེ་མེ་ལེ། ལོ་ཚོ་ཐུག་གི་ད་ཁོ་ཆོ་ཡི་ནི་ཤོ་ཐེ་ཤོ་ཐེ་ནི། བཀའ་དྲིན་ཆེ་ཚེ་ལ་པ་ཅི་ལུས་ལ་ན་ཚ་དུ་མང་གི་བསམ་པ་ལོང་ལ་འགྲོ་རུ་ཟིག་ཨ་ཡོ་བོ་ཤེ། ཨ་ཁོ་ཧུ་ཀའུ་ར་ཨ་ཀ་དུ། ཧུ་ཁང་ཚོ་རེ་ཨ་ཀ་དུ། སོ་ན་པ་མ་ཁ་པ་བཙོང་ཨ། ཇོ་རང་པ་ཡག་པོ་ཟི་མ་སྡོད། བཀའ་དྲིན་ཆེ་ད་ཁོ་ད་རེད་དེ་བསམ་པ་ལོང་ལ་འགྲོ་རུ་བཟོ་དགོས། ང་ཚེ་ལ་པ་ཅིག་ལུས་ལ་ན་ཚ་མ་དགོས་བང་ཡིན་དེ་བང་བང་སང་ཚང་མ་ལ་ལོ་ཚོ་ཐུག་གི་ད་ཁོ་རེད་ཇོ་ཡིན་ན་ནི་ལོ་ཚོ་ཐུག་ག་སོ་ཕེ། ངི་ད་ཁོ་གི་ཇོ་རང་པ་ད་ལོ་ཚོ་ཐུག་ག་ཡོད་ཉིད་རེད་ར་སོ་ཕེ་ཟེར། ཡ་དེ་པ་པ་ད་ཆེ། ཇོ་རང་པ་ད་ཁོ་ངུ་ཚ་ལྷ་སྲིད་ཀྱི་དོ་མ་ར་ན་ཁི་དེ་བཞིན་དེ་ག་རྒྱལ་པོ་ཁྲིན་ཏུ་ན་ད་ན་ནོ་ཙེ་དེ། ཨོ་སུ་ཤུ་དྲ་ཆུ་ཚོད་7་པ་ཀ་ལོ་ཇི་སེ་ཞུ། དེ་གི་ཏོ་རེ་ཡི་སེང་དེ་ན་ཡ་ང་ཨ་ཅག་དོ། ཨ་ཧ་མི་ཅག་དེ་ངོ་ནི་གི་ལ་ལུ་པར་ཤི་ངེ་ཅི་ཀྲུ་དྲན་གོ་མ། ཨ་ད་ཡག་པོ་དུ་ལུས་ཨ། ཨ་ལ་ལྡན་པ་སེ་ཡ་ཡོ། ཅ་སེ་ཧི་ཏི་ཤ་སེ་ཏི་ལ་ཆི་ར་གོ་ར་དེ་ལས་ཅི་རེ་ལས་རེ་ཕོ་ཤེ་ཆི་འདྲ་དོ། ཅ་སེ་གི་ཧུ་ལས་ཐ་སོ་ཕོ་ཤེ་ཆི་འདྲ་དོ། ཕོ་ཤ་ཅི་འདྲ་ཟེར་ཅི་ཟེར་རེད། ཕོ་ཤེ་ནེ་ར་ལས་དུ་གུ་ནི་ཕོ་ཤེ་ཆེ་པོ་ཙ་རིན་ཕོ་ཤེ་ཆུང་ཆུང་ཉུ་ཟེར་རེད། ཆུང་ཆུང་ཅི་རེད། ཆུང་ཆུང་ངི་ཐ་གུ་ཡི་དུ་རྒྱུ་རེད། ཧ་ཆུང་ཆུང་ཤེས་ན་ཧ། ཁྱེད་ཆོ་བོ་གྲོང་ལས་ཤེས་དུ། འཇལ་པོ་བཟོ་ཉུ། ཕ་ཧྲི་བཟོ་མ་ཉུ། 全家巴士。 全家巴士 བཟོ་མ་མྱོང་། དུ་པུ་ལ་པོ་བཟོ་ནི་ཐུ་ཡ་ཉོ་ཤ་སེ། ཐུ་མྱོང་། ཐུ་མྱོང་། ཨ་ཡོ། ཨོ་ཐུའི་ད་ནི་ཧོ་ཙི་གི་ཧོ་ཀི་ཅི་ཆི་ཅིང་བར་དུ་མི་ཉོ་ལེ་ཀི་ཅི། ད་སི་ཇོ་ཙི་ཙི། ཨ་ཡ། ཨ་ལ་པ་གི་ཐུ་འགྲོ་བ་ཅི་སི་རེ། ཚབ་ནོམ་སི་ཅིན། ཧོ་ཇོ་ཡི་གེ་ནི་ཧོ་ཀི་ཉི་དེ་པ་པོ་ཟ་མ་གི་ཧོ་ཀི་ཅི་ཐུ་ཉུ་ཅི་ད་ཆི་ཅིང་བར་དུ་འདྲ་ཚ་མོ་སྤྲང་མོ་འདི་རེད། ཅི་ཆི་ནོ་མི་དུ་པུ་ལ་ཐུ་མ་ཉུ་ད། ད་ལ་གོ་མ་རེད། སྤྱིར་པ་པ་མ་གོ་གི་ཟ་ཁོམ་པ་ནང་ན་ཤེ་མོ་ཟ་ལོང་ཡ་ཉུ། རྒན་ཨུ་ཤི་ཙི་ཅུ། ཁྱིམ་པ་ཁ་ནི་ཚུ་ལས་ཨ་ཉོ། ད་ཧུ་ཅོ་ཡེ་ཡེ་ན་བ་ཆི་ཞེན་ནི་ཡ་ཉོ། གལ་ཏེ་གལ་ནི་མ་ད་ཅི་ཨ་ཉོ། ཅ་ཉོ། ད་ཅ་ནི་ཤི་ཡ་ཆེ་ད་མ་ཅ་ནི་ཤི་ཆེ་ད། མ་ཅ་ནི་ཤི་ཆེ་ད། རྒད་པོ་གི་བར་དུ་ཅི་ཆེ་ཆེ་ཆུ་ཆི་འདྲ་ཙི་ནོ། ངས་མི་ཤེས་ཡ་དེ་ངས་ཀ་མར་འཇོ་མ་ཉོ་འཇི་ནི་མ་ཉོ་ངས་ཅི་ཤེས་རེད། ཙི་ཧོ་ལ་རྒད་པོ་ཙི་ཧོ་ལ་ངས་དྲི། ཨོ་ཐ་ས་ད་ཕི་ཁེ་ཕར་ཧྲུག་ཕི་ཁེ་ཇོ་ད་ཀྲོ་ཕུ་ནོ། དོ་རུ་རྒད་པོ་གི་ཡོ་ཤི་ལ་ནོ་ཆི་ཟོ་ཆེ། དེ་རེ་བ་ཡ་སེ་མི་ཁུ་རི་ཅི་མ་དུ་ན་ཅི་དུ་རེ་བ་ཡ་ཨང་སེ། དེ་གི་དེ་ཁྲང་ཤེས་ནི་ཆི་ཟོ་ཆེ། མེ་ཕན་ཕན་མ་རྒད་པོ་གི་ན་དེ་ངས་ལས་གོ་མི་ཅི་ཤེས། རྒད་པོ་དགོ་མ་རེད་དགོ་ཏོ་ཤོ་མ་རེད་ཁྲིན་ཏུ་ནོ་དགོ་གི་56་གི་ཏོ་དེ་ཁན་རེད་ཚེ་ཧོ་ཆོ་ཚ། ཚེ་ཧོ་ཆ་56་དེ་ཅི་ཅེ་ཏོང་ཅི་ཡ་ཡོད། ང་དགོ་དོ་ཡེ་སྤྲོ་ལོང་ཉི་མ་རེད། དེ་དོ་ཚེ་ཡེ་དྲི་ནས་ཡིན་པ། གོ་ཞིམ་ཧྲེ་ཨོ་ང་སྤྲོ་ལོང་ཤེས་མེད་གོ་ཅིར་མི་འདུག་རྒད་པོ་རྒད་པོ་ཁ། ཉི་མ་བ་འདི་ཚེ། ག་ལི་ག་ལི་ག་ལི་ཙི་ཡ་རུ་ཁ་ཏ་ཁ་ཏ་འཇི་པ་མ་ཡ་རུ་ལ་ཉི། ལ་ཉི། མ་ཡ་ནོ་གོ། ཀོ་མ་ཅི་ག་ཏི་ལ་ཉི། གཉིས་མི་ཏི་ལ་མ་ཉི། ལ་མ་ཉི། ཆི་རེ་མི་ལན་ཆི་རེ། དེ་གཉིས་མི་ས་ལ་ཐུ་རེ་ད་ཁི་ཉི་ཡ་མ། ཆི་རེ་ལ་མི་དམ་ཆི་རེ། དེ་ཁྱོད་ཀྱི་རྡོ་མ་ཉན་ལས་ལས་ལས་དོ་གོ་མ་རེད་དེ་འདྲ་འདྲ་ཡིན་འོང་མི་སྲིད་ཅི་སྲིད། འདྲ་འདྲ་བཤད་མ་རེད་མི་ཉོ་ཉན་མ་རེད་ད་རེས་ངས་དཔེ་ཅིག་ག་མི་ཉོ་ཉན་དེ་ཆི་ཙི་ལས་ན་ཆི་ཙི་ཨ་དགོས་དེ་ད་རེས་སྐད་ཆ་དྲང་པོ་ཤོད་ཨ། མི་དགོས་དེ་ལ་ང་སྡུག་ཆི་སྡུག་ཉི་ས་ལས་ཐོན་དེ་མི་དགོས། ཉོ་ཆི་སྐོར་མ་10་ཐམ་པ་ཡིན་ན་མི་དགོས་དེ། མི་དགོས། ཧྥ་ཧྲི་མི་དགོས་དེ། ཡ་ར་གི་ཡ་ཉོ་ཡ་གི་ཇོ་ཉོ། ཇོ་ཉོ། ཇོ་ཉོ། ད་དེ་ན་སྡོད་དེ་ན་ཡག་པོ་དེ་སྡོད། ཤ་ཤ་གཉིས་ཀྱི་ཝ་ཧ་ཧ་ནང་ནས་མ་མ་ང་གོ་ཧི་ཝ་ཧ་ཧ་མ་ར་ང་ཨ་ཉོ། ང་ཉོ། ང་ཐ་ར་ཤི་ཡ་ཆེ་དུ་མ་ང་གོ་ཤི་ཆེ་དུ། མ་ང་གོ་ཤི་ཆེ་དུ། སུ་ནོ་པ་མ་ཁ་བ་ཙོ་པ་མོ། ཁ་བ་ཙོ། ཅུ་གུ། ཁ་བ། ལོ་ལོ་དུ་ག་ཁེ་ཚ་རེ་ད་ད་ཟོ་རོ་ཇོ་ཏོ་ཆི་དི་ཕེ་ཇོ་ཇོ། ངས་ད་དི་མ་ན་གི་ད་གོ། པ་ཡིན་བཀའ་དྲིན་ཆེ་པ་ཡིན་ཚང་མ་ལ་བཀའ་དྲིན་ཆེ་པ་ཡིན་ངའི་པ་ཡིན་གི་ཏོག་མ་རེད་ཇོ་རོང་པ་ཏོག་མ་རེད། ཨོ་ཡང་སི་ཆེན་ཏོག་ཕེ་པ་ཏ་ཞིག་ལ་སི་ཇོ་ལེ། ད་ད་འུ་གཉིས་ལ་ཟོ་ཨ་དེ་ཧྲ་མེ་ཤ་མེ་དེ་ལ་གི་ཨེ། ཉི་ཧྲི་ལི་ཡ་ཧྲི་ཁི་ཡ་སུ་ནོ་པ་མ་ཉི་མ་ལན་གི་པི་ཆང་ཉི་དེ་ཧྲི་ལི་ཡ་ཧྲི་ཁི་ཡ་ལོ་ཟོ་དུ་གི་ཁང་དུ་ཆི་ཉི་རེད། ད་སོ་དགའ་རུ་ཨ་ཡོད། ང་ཨོ། ང་དགའ་རུ་ཨ་ཡོད། དགའ་རུ་ཡོད། རྒྱ་རེད་བོད་རེད། བོད་རེད། བོད་ག་ན་རེད། ཆབ་མདོ། ཡ་ཡ་མ་ལོ་དེ་དགའ་རུ་དེ་འཇེ་ཆེ་པོ་པོ་ཙ་རེད་ཆུང་ཆུང་ཆུང་ཙི་རེད། ངས་ཅི་ཤེས་རེད། ཨ་ཧ་ན་ཤེས་རེད་ཆེ་རེད། དེ་ལས་དེ་ར་ཧ་གོ་རོ། འདྲེ་ཟེར་ཅི་ཟེར་རེད། ད་ངོ་མ་ཆེན་པོ་ཡག་པོ་དུ་ལོས་ཨ་ཅོ་རང་པོ་ལོས། ཡག་པོ་ཟེར་ཟེར་འབོ་མི་ཤེས་ཨ་ངས་ཅི་ཟེར་རེད། དེ་མ་རེད་དེ་ཧི་དེ་ན་འོང་རེད་ཧ་གོ་རེད་དེ་དུ་ཅི་ཨ་ཐུག་དུ་ཐུག་རྒྱུ་ཨ་ནོ། དེ་རྒད་པོ་ནི་ཐུག་རྒྱུ་ནོ་ཨ། ང་ར་ང་ར་ཡག་གི་ཇོ་ཨ་ཉོ། མ་ལེ་ཧོ་ག་ཆི་ཤེས་ནི་ཤེས་ས་རོ་ཨ་སྐྲག་གི་ས་མ་རེད། རྒད་པོ་གཉིས་ཀྱི་ཝ་ཧ་ཧ་ནང་ན་ཡང་མ་བཅུག་གི་ཧི་ཝ་ཧ་ཧ་མ་ར་ཤི་ཡ་ཉོ། ད་ཀི་ཅི་འོང་ཤེས་དེ་ད་སེ་རྒྱུ་ཡ་རེད་ཧོང་དི་ཁྲོ་ཨ་ཉོ། ཨེ་ད་ཁྲང་འོང་དུས་དུ་ཧོང་དི་ཁྲོ་ཨ་ཉོ་ཨེ། ཨོ་ཟེར་ཏེ། ཨ་ཕ་ཕ་འོ་བླ་མ་དཀོན་མཆོག་ད་ར་ཐི་མ་ཅེ་ཀྲི་ཙ་ཐི་གོམ་པོ་ཀྲི་ཙ་ཐི། ད་ལ་གོ་མ་ར་ང་ཅི་ཁྱེད་ཚ་རེ་ངས་ཏག་ཏག་བཟོ་རེ་ཉི་ཤུ་དྲུག་གི་ན་ཆུ་ཚོད་དྲུག་གི་ན་དབང་ཆ་ངའི་གི་དབང་ཆ་རེད། དེ་ངའི་ཧྲི་ལི་རེད། ཁྱོད་ཁྱོད་ཁྱོད་སོང་སོང་སོང་དུ་ཤོག་ཅི་ཟིག་ངའི་ལ་བརྗོད་ན་ང་དོ་མ་རེད། ལོ་ཚོད་ཐུག་གི་ད་ཁོ་ང་ད་ཐུག་ཨ་རེད། མོ་ཤེ་ཅར་མ་ང་དུ་ཅི་ཁྱེད་ཅུ་ཨ་དེན་ཤ། ཧེ་སྐྱ་པ་ང་ཅི་ཆི་སྐྱེ་དགོས་རེད་འོ་ཚུ། ཁྱི་ཤི་ནི་ཧོ་སོ་ཉུ་ཞུ་ཉི་མ་ལ་སྤོ་བཟོ་ཨ་ཉུ། ཉི་མ་ལ་སྤོ་བཟོ་ཨ་ཉུ་ཉི་མ་རི་ཆི་ཆུ་ལ་ཉི་ཀི་ལ་སྤོ་བཟོ་ཨ་ཉུ། རི་ཆི་ཆུ་ལ་སྤོ་བཟོ་ཨ་ཉུ་རྒད་པོ་གི། ནི་སྐད་འདོན་ན་སྤོ་བཟོ་ཨ་ཉུ། སོ་སྟོན་ཉུ་ལེ། ཅེ་ལ་ཉོ་ཨ་ཉུ། ཝེ་ཅེ་ལ་ཁི་ཉི་མ་ཉི་ཟི་དེ་གི་ཁང་ཆུར་བཟོ་གི་ཡིན་གོ་གོ་ད་ཆུ་ཡིན། ཏོ་དེར་ཅི་བཟོ་གི་དེ་ཅི་ཟི་ཤོང་གི་ད་ཇ་ཇ་ནི། ཧེ་ས་ཨ་ཉུ། འདྲེ་ཐང་དང་ཅི་བྲིས་དེ་དང་འོང་ས་ཉུ་དེ། བ་ད་སྐད་ཆ་མ་རེད་ཧ་གི་སྐད་ཆ་མ་རེད་ཧེ་ས་ཨ་ཉུ། ང་མ་ལོན་ཁ་དྲོ་རུ་བཟོ་རྒྱུ་བསམ་པ་ལོང་ལ་འགྲོ་རྒྱུ། ཧ་གོ་ད། ཉུང་གོ་ཤི་དེ་ནི་ཤ་ཟ་ཤི་ཁོ་ར་ཉེ་ཉུ་སར་དགའ་ནི་མ་དགའ་ནི་སུ་ཤེས། དུ་བོ་གོང་དེ། དུ་བོ་ཨང་དང་པོ་ལ། དེ་གི་ཨང་དང་པོ་ལ་མི་དེ་ནི་ཤི་ཁ་ཚུགས་གོ་ནི་ཉི་ཅི་ལ་དེ་དགའ་རུ་དེ་ནོ་ཉང་པང་ཤེས་འོང་། ད་ཁྱོད་ཁུ་ཏོ་ནས་གི་མ་ཆུ་རུ་དེ། མ་རེད་དེ་ཁུ་ཏོ་ཡོད་པ་དེ་དམ་པ་རེད་དེ་དམ་པ་ཉི་བ་དེ་ཆི་བ་དེ་ཆི་དེ་ཁོ་ངོ་མ་ཀོ་ཤི་ཉི། ཨོ་དེ། ཉུང་གོ་ཤི་དེ་ནི་ཉུང་གོ་ཤི་དེ་ནི་འཇི་ཆེ་ནི་མ་ཆེ་ནི་སུ་རེད། ཨང་དང་པོ། ཁོ་སོང་དེ་ཡ་རྒྱུ་སི་སྤྲང་མོ་སུ་ཁྱད་ཆེ་དང་ཁྱད་པ་དེ་སུ་རེད། ཨང་དང་པོ། དེ་ལི་གི་མ་ཨང་དང་པོ་ཅོག་ཅོག་ཤེས་ཤི། ད་དུ་ཡི་གི་ཅེ་གཏོང་ས་དགོས་ན་ནི་ན་གི་མཛུ་གུ་གི་ནེར་ཕུ་ཨ་ཉུ། ངས་ཕུ་ཉུ་ཤི་ར་མ་ཀི་ཏ་ཅི་ཀི་འོང་ཁ་ཏ་ཅི་ཀི་གུ་ཧོ་ཏོ་ལ་དེ་དེ་ཕུ་ཚར་ཉི་སྐད་ཅི། ཧེ་ཅེ་གཏོང་ས་ལ་ཅི་ཕུ་གི་འཇུ་མ་ཉུ། ཅེ་གཏོང་དུ་ཅེ་གཏོང་ཏ་ར་འཇོག་གི་ཅི་ལ་ཡ། གི་ཅི་ལ་ཡ་ཏ། ཨ་དེ་ཅི་ཚར་ར་ང་ཧ་གོ་ངས་དེ་ར་གོ་རོ་མོ་དེ། ཨ་གི་གི་པེ་པུན་ཙི་པེ་མ། ཡ་ད་དེ་གི་ནི་ངས་ཧུ་ག་རུ་བཟོ། ཕྲེང་བ་ཡག་པོ་བཟོ་ན་ང་གི་ཞོལ་རིང་རེད་ཡག་པོ་མ་བཟོ་ན་ཞོལ་རིང་མ་རོ་མ་ལོས། ཅི་མི་འདུག་བ་ཆེ་མ་རྒྱན། ལ་ཕྲེང་བ་ལོས་ཆེ་མེད་ཕྲེང་བ་སོ་དིང་པ། ཡང་འདུག་ཁ་རི་དུ་གི་རེ་རེ་བྱོན་ཧོ། ད་རེ་ལོ་སོ་དུ་ག་མེ་མི་རྒྱ། ང་མེ་མི་ཚོ་རྒྱོ་ཕྲེང་བ་ཁ་ཁ་རྒྱོ་འུ་ཏི་ཤན་ཕྲེང་བ་རྒྱོ། ད་ཅི་རྒྱ། ང་ཡ་འུ་ཏི་ཤན་ཕྲེང་བ་རྒྱོ་ཀའོ་ཏི་ཚང་མ་ཡོད་རེད། ཅི་རེད། འུ་ཏི་ཤ་ཟེར་ན་ད་ཕྲེང་བ་ད་ཆེ་པོ་ཅི་ཡིན་ན་ཙེ་ན་དུ་ག་རེ་དེ་ནས་ལས་གི། ཨ་ད་ན་ཡོད་རེད་ཆེ་པོ་ཆེ་ཆུང་ཚང་མ་ཡོད་རེད། ཏི་སུ་ལས་ལས་མེད་ཨ། ཏི་སུ་ཕྲེང་བ་ལས་ལས་མེད་གོ། ཏི་སུ་ལས་མི་དགོས་ཧི་ཉི་ཏི་པི་ལ་པོ་བཟོ་ཉི་ཡོད་ཟེར་དེ་ཏི་སུ་དེ་རྫི་ཆེ་ཏི་སུ་ཅི་ཡོད་མ་རེད། ཨ་གོ་ད་སུ་མ་པ་མོ། ཡ་ཡ་ཡ། ཏི་སུ་ལས་ལས་མེད་གོ་ད། ཏི་སུ་ལས་མི་དགོས་ཧི་ཅེ་གཏོང་ས་ལ་པོ་བཟོ་ཉི་བཤད་སའི་ཐུག་ཉུ་ཞིག་ཆི་ཏི་སུ་ངའི་ལོ་སུ་ཐུག་གི་ཏི་པི་ལ་པོ་ཆུ་མ་ར། ཅི་བཟོ་ངས་ང་ད་ཕངས་སུ་ལ་ཅི་བཟོ་གི་ད་ཚུ་ཅི་སུ། ང་ད་ཕངས་སུ་ན་ཁྲི་པ་ཅི་ལས་གི་ཏི་པི་ཅི་ལས་གཏོང་ན་ལས་མ་གཏོང་ན་མ་གཏོང་སུ་ནས་མི་རྒྱལ་གི། ཨོ། ཨོ་ཏི་ཏི་མི་ཉུང་ད་ཡག་པོ་རེད་ཧེ་ཕྲེང་བ་ཅི་དིང་ཟེར་ངས་ཅི་ལྟ་ཧུ་དིང་ཡ་ཤེས་ད་ཧུ་ཕི་ཁེ་ཇོ་ཨ་ཉུང་ཅི་ངས་ཅི་ལྟ། ངས་རྒྱ་མ་ཉུང་ཕི་ཁེ་རྒྱ་མ་ཉུང་། ང་ཕི་ཁེ་ཇོ་ལོ་སོང་རེད་དེ། ང་ཕི་ཁེ་རྒྱ་མ་ཉུང་ཏི་པ་ཁྱོད་ང་དང་ཁྲིམས་པ་རྫས་ཁྱོད་གི་དེ་རྫས་ང་རུ་ལས་དོ་སང་སོང་ན་ངས་འོ་ཡ་ཟེར་འོང་དེ་ལས་དོ་སང་མང་གི་སོང་ན་དེ་འོ་ཤེས་བ་ཐུ། ཁྲིམས་པ་གཙོ་ལ་ལས་ང་ཁྲིམས་པ་རྒྱལ་མ་ཉུང་ངས་ཁྲིམས་པ་རྒྱལ་མི་ཤེས་ང་ཅི་ཅི་ཧྲི་ལིའུ་མེད་རྒྱལ་མི་ཤེས་དེ་ཡིན་ན་ཡང་ཏི་པ་ཁྱོད་ཁས་ན་ང་ཅི་བཟོ་གི་ཡང་དེ། ཧྲི་ལི་ནོ་ཧ་ཅི་ཏོང་ཨ་ཆེན་ཕེ་ཙི་ཏི་དེ་ཧྲི་ལི་མི་ནོ་མ། ན་ཧྲི་ལི་ཡིན་ན་མ། འདམ་པ་ལོ་ཅང་། ཁྱེད་ར་ཁྲིམས་པ་གཙོ་ལ་ཡ་དེ་ནི་དགའ་རོགས་གི་ཨ་དྲག་དང་ང་ངོ་མ་ཆེན་པོ་ལོ་ཞིག་སྐྲག་ན་བརྗོད་མི་དགོས། དགའ་རོགས་ལ་མི་སྐྲག་དེ་དགའ་རོགས་ཅི་སྐྲག་དེ་དེ་ཡིན་ནི་ཡག་མོ་ཡོད་ས་མ་གི་ཉེ་རི་འདྲ་གི་དེ་དེ་ནི། སུ་ནོ་པ་མོ་སྐྲག་དགོས་མ་རེད། སུ་ནོ་པ་མོ་ཀོང་ཉུ་ཡོད་མ་རེད་སྐྲག་དགོས་མ་རེད། དེ་བས་ཏི་སུ་བརྗོད་མེད་ལ་དེ་རེད། སུ་ནོ་པ་མོ་གི་ཅེ་གཏོང་ས་ལ་སོ་ཆེན་པོ་གི་དོམ་པོ་མ་གོན་གི་དགའ་རོགས་གི་འཇི་ཚུལ་ཅག་ནི་ར་པོ་བཟོ་གི་དེ་ནས་གང་ཅིག་རེད་མི་ཚེ་ཅིག་མ་རེད། ཉིན་གོ་ཅང་གི་ཙུ་མ་ཀོན་ཏི་ཤི་བ་ཅི་དེ་ཚེ་གི་ཉི་མ། ཉིན་གོ་ཆེ་དུས་ནང་ལ། ཡང་ཡིན་ཅང་ཧྲོ་ལ་སོན་ཡིན་ཅང་ཧྲོ་ལ་སོན་ད་པི་ཁེ། ཡིན་ཅང་ཧྲོ་ལ་སོན་བ་ན་ཁོ་ཅི་ཀྲོང་ཙེ་མི་ཐོམ་ཀྲེང་ལ་ཙི་ཞིག་ཏི། ལོ་ཏི་སུ་མ་ལ་ཅོ་རེ་ལ། ང་ཏི་སུ་ལས་མི་ཅུ། ཡ། ཏི་སུ་ལས་མི་ཅུ་ཟེར་དེ་རེད། ཡང་ཅར་མ་ཤན་ཚ་ཅར་ཏི། ཅར་མ་ཅར་མ། མ་ལོ་མ་ལོ་མ་ཁ་ལ་ཙི། ད་ཅག་ཐེ་ལ་ཚོང་མ་ཡོང་མ་ཅི་ཤོད་ན་ཆི་ཤོད་ན་ཚོང་མ་ཡོང་མ་ ཚང་མ་གི་དྲན་རེད། དཔྱ་ཁྲལ་གི་རེད། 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 སྐར་མ་ཆུ་ཆི་ཆི་མ་རེད། སྐར་མ་200་ཁ་ལ་རེད། ཚང་མ་ཡོད་མ་དེ་གི་ཅིག་དྲན་ཁ་ཁྲ་ཁ་ཁྲ་ཁ་ཁྲ། ད་ནས་དེ་ཕོང་ཆི་མི་གི་ནས་དེ་ཕོང་ནས་ཁི་ཡུ་པོ་མགོ་གི་རོ་ཙི་སྤྱན་ཁྲ་ཅི་ཚོགས་གི། ད་རིང་ངས་ཡག་པོ་ཟིག་ངས་ཁོ་ཡར་ལོངས་ཀྱི་ཤེས་མོ་འདང་ང་ཟིག་ད་དེ་ངས་ཡག་པོ་ཅིག་ལས་ཀ་ཡི་དྲན་པ་མ་ཡིན་ད་ཕ་ཅི་ཁྲི་ཁྲི་བཟོ་མི་དགོས། ཚང་མ་ཡོད་མ་གི་དཔྱ་ཁྲལ་གི་ཅི་དྲན་ཅི་དྲན་ཅི་དྲན། ཚང་མ་ཡོད་མ་ད་ཅི་དྲན། སྐར་མ་200་ཁ་ལ་མི་ཟིག་མི་དགོས་དོ། ཚང་མ་ཡོད་མ་ད་ཅི་དྲན། ད་དཔྱ་ཁྲལ་ལམ་པའི་རེད་ཚ་དེ་ཨ་ཡོ་ད་མ་རེད་ཚ་དེ་ད། མོ་གཅིག་གཉིས་ཙམ་ཙམ་མི་དགོས་ད་རུ། ད་མོ་གཅིག་གཉིས་ཤོར་ན་ཁྱེད་ད་ཇོ་རོང་པ་ཁྱེད་ད་ཁ་ཏྲ་ཁ་ཏྲ་ཁ་ཏྲ་ཚང་མ་གི་ཅི་འདྲ་ཅི་འདྲ་ཅི་འདྲ་བསམ་པ་ལོང་ལ་འགྲོ་རུ་ཉུང་གོ་300་ཁ་ལ་འདྲ་ཅི་འདྲ་ཅི་འདྲ། ངས་ཁྱེད་དེ་ཧོ་ར་དེ་སྤྱོད་གཏོང་ས་དེ་གྲོང་ཤེས་ཀྱི་བཟོ་དགོས་ད་རྒྱལ་དོད་ཙམ་མི་དགོས་ད་བསམ་པ་ལོང་ལ་འགྲོ་ཅི་གི་ཁ་ཏྲ་ཁ་ཏྲ་ཁ་ཏྲ་ཚང་མ་ཡུ་མ་ཤོ་ཅི་ག་ཅི་འདྲ་ཤོ་ཅི་ག་ཅི་འདྲ་ད་འུ་ཧྲི་ཅན་ནོ་ཧྲི་ཅན་ནོ་མོ་གཅིག་ཤོར་ན་ཆི་ཤོར་ན་ཅི་ཅི་མོ་གཅིག་ཤོར་ན་ཆི་ཤོར་ན་ཅི་ཅི། ཁྲི་པ་གྲོང་གི་ལས་ཀྱི་ལུར་ཁ་རོག་དང་འདྲ་ལ་མ་གོ། ཚང་མ་གི་སྙིང་མ་དེ་ཡ་ར་གནས་རོགས་ཀྱི་སྙིང་མ་དེ་ཡ་ར་གྱི་གནས་རོགས་ཀྱི་སྙིང་མ་དེ་ཡ་ར་གྱི་ཚང་མ་ཡུ་མ་དེ་ཅི་འདྲ་ཁ་ལྷ་སི་ཅུ་དེ་ཚང་མ་ཡུ་མ་དེ་ཅི་ཅོ་ཡ་ཅི་ཅོ། ཉུང་གོ་300་ཁ་ལ་དེ་ཉུང་གོ་300་ཁ་ལ་དེ་ཀྲོ་མ་ལོ་ཨ་མ་ཤེ་རོ་ཅི་སྙིང་མ་ཉེ་རོ་ཅི་ཤི་ཀ་ཏ་པོ་ཤེ་རོ་ཅི་སྙིང་མ་ཉེ་རོ་ཅི་ཚ་ཟི་པོ་ཏོ་པོ་མོ་ནོ་ཚང་མ་གི་ཤོ་ཤི་བ་བ་ཐ་ཅི་ཅི་རོ་ཅི་ཤོ་ཤི་བ་བ་ཏོ་ཡ་ཅར་མི་ཤོ་ཤི་བ་བ་ཏོ་ཡ་ཅར་མི་ཤོ་ཤི་བ་བ་ཏོ་ཡ་ཅར་མི་ཤོ་ཤི་བ་བ་ཏོ་ཡ་ཤོ་ཤི་བ་བ་ཏོ་ཡ་ཅར་མི་ཤོ་ཤི་བ་བ་ཏོ་ཡ་ཅར་མི་སྙིང་མ་ཉེ་རོ་ཅི་ཏོ་སེམས་པ་ཀུ་ལི་ཁ་མ་སྙིང་མ་ཉེ་རོ་ཅི་ཏོ་ཁ་དྲོ་ལོ་ཅི་ཤོ་ཤི་བ་བ་ཏོ་ཡ་སྙིང་མ་ཉེ་རི་ཁ་མ་འོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཤོ་ཤི་ཅི་བཀའ་དྲིན་ཆེ། ཨོ་ལེ། ལེ་ལེ་ལེ་ལེ། བཀའ་དྲིན་ཆེ་ཐུགས་རྗེ་ཆེ་མ་ཡོང་མ་དགའ་ནོ་ཚེ་རིང་ནད་མི་ཤེས་ཀི། ད་ཇོ་རོང་པ་ཚང་མ་ས་ཐོག་མ་བསྟོད་དེ་ད་མ་རེད་དེ་བཀའ་དྲིན་ཆེ་ད་ཁོ་བསམ་པ་ལོང་ལ་འགྲོ་རུ་བཟོ་རྒྱུ་རི་ཆི་ཆེ་ས་ཐོག་བསྟོད་དེ་མོ་གཅིག་གཉིས་ས་ཐོག་བསྟོད་དེ་བཀའ་དྲིན་ཆེ། བསམ་པ་ལོང་ལ་འགྲོ་རུ་བཟོ་རྒྱུ་ངོ་མ་བཀའ་དྲིན་ཆེ། ད་ཡེ་སང་གི། ས་སྟོང་ལ་རྒྱལ་ན་རྒྱལ་ཚ་ལ་རི་ཆུ་རི་སྡུག་གཞུང་རུ་ཚ་ལ་རི་གོ་ཞུ། ཡ་སྡུག་ཅུ་ལ་མི་དགོས་ཡ་ཕྲེང་པ་ཆེ་རེད། བར་དོ་གྱི་ནི་ཆུ་ལུག་ད་ལི་གི་བར་དོ་གྱི་ཅོག་ཅོག་ནི་མ་ཆུ་ལུག་གྱི་དུ་ཅོག་ཅོག་རེད། དེ་མ་ཡིན་བར་དོ་གྱི་ནི་ཆུ་ལུག་དེ་ཁ་ཁ་ལས་མི་ཤེས་བ་ཕྲེང་པ། རྩོམ་པ་པོ་རྩོམ་པ་པོ། དེ་ཁྲ་པོ་ཏོ། ད་ངི་རི་ཚང་མ་ལ་ཡོད་ནི་ཤི་རི་སྤྲང་བོ་མ་བཟོ་དེ་ན་འདྲ་ཆོག་ས་མིན་གི་སྐར་མ་དེ་དེ་ཚེ་རི་སྐྲ་བཅར་མི་ང་ནི་གྲོགས་པ་ཡོད་རོགས་ངོ་མ་ཡིན། བློ་བཟང་ཐུགས་དགའ་གཏོང་ཤེས་མ། ཁྱེད་ཡུལ་ནས་ཡུལ་ཨ། ཧོ་ང་ཁྱེད་ཡུལ་ལ་ནི་ངས་ཁྱེད་ཡུལ། རྩམ་པ་ཡུལ་ལ་ནི་ང་རྩམ་པ་ཡུལ། ཁྱེད་ཡུལ་ལ་ནི་ང་ཁྱེད་ཡུལ། རྩམ་པ་ཁ་ངོ་གི་སྤུ། ཨ་ཡ་ང་ཁྱེད་ལུས་ལ་ནི་ངས་ཁྱེད་ལུས། ང་ཁྱེད་ཡུལ་ནི་ངས་ཇོ་རོང་པ་ཡུལ་ལྟ་བུ་ན་ཁྱེད་ལུས་རྒྱུ་ཞིག་ཨ། ཕེ་ལ་ཕེ་ལ་ཕེ་ལ། ཁོ་ང་མདོ་སོ་ང་ལུས་བཅུག་གི་ཞོ་ང་མདོ་སོ་ལུས་མ་བཅུག་ཡ། ངས་སྐད་ཆ་དྲང་པོ་བཟོ་དགོས། ཉིན་དུ་དྲང་པོ་བཟོ་དགོས་ར་རེད། ཁོ་རྩེ་མ་ཉིན་ནི་ང་རྩེ་བཅུག་མ་རེད། ཡང་ཚང་མ་ཉི་མ་ནི་རུ་ཚེ་རིང་གོ་ཅིན་དེ་སི་རྒྱ་གི་ཚང་ཕི་ཡང་མོ་བཟོ་དགོས་ན་ཚུལ་བྱེད་བ་ནི་ཅི་བཟོ་གི་རེད་ཨ། ཨ་ཕི་ཏོ་སམ་ཧིན་རེད། རྩོམ་པ་ཅི་པུ་ཅི་རུ་རྫི་མེ་རེ་ཡ་ཡོད་ལེ་བ་ཅི། པ་དོང་གི་ན་ཆུ་ལུས་མ་ཅི་ན་ཡི་ད་ཚུ་ལུས་ཀྱི་རུ་ཕོ་དུ་མོ་ཕི་རེ། མི་ནང་ཨ་འདྲ་ཉན་ལ་བཟོ་ད་ར་གི་ཁ་དང་ཀྲོ་ལོ་ཟ་ཀོ་མ་འདི་གི་ཡ་ཡོ་གི་ཡ་གི་ཅོང་ཡོ་རོ་པ་ཅི་བཟོ་རོ་ཅི་ད་གོ་ཁ་གྲུ་ལོ་ཅི། ཉི་མ་ནི་རོ་ཅི་ད་ཉི་གོ་འདི་ཚང་ཉི་མ་ནི་རོ་ཅི་ད་ཚང་མ་ཅིག་རོ་པ་རི་ནོར་ཅར་མི་ཚེ་རི་ནོ་རྒྱ་སེན་རི་ཅི་ད་གོ་ད་ད་ཉི་མ་མ་ཙ་ཅི་ནི་རོ་མི་ཅི་ད། འབྲུ་ཞི་དེ་མཛད་བཟོ་རོ་ཅི་ད་དེ་ནི་མཛད་ཅར་མི་དེ་ནི་མཛད། པ་མོ་པེན་སི་ཅིག་གི་ད་པོ་ར་ཚོ་རེ་གི་མ་དགའ་ན་ཚོ་རེ་གི་དགའ་ན་རོ་ཆེ་ཚེ་ཆུ་མེ་ཚོ་རེ་གི་དེ་མཛད་བཟོ་རོ་པ་བཟོ་ཡོ་ཞི་ཞི་གི་རིན་ཆེན། ཆུ་བཟོ་དགོས་ད་ཆུ་བཟོ་དགོས། པོ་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 ཁ་མོ་ང་པོ་རྐང་འཇན་འཇན་ཅི་ངས་རི་ཁི་ས་མ་པོ་པོ་ཅི་རེད། ཁྱོད་ཚུར་སྤྲད་ཤེས་པའི་ཕི་ལས་མི་ཤེས་ཅི་རེད། ཨ་རེད་རེད་ཡ་ཆི་ལས་དགོས། པོ། པོ་ཨེ། པོ་ཏི་ཀ་ནི་པོ་ཕི་ཨོ་པོ་ལས་ན་ནི་རྐང་འཇན་འཇན་ཅི། ཚུར་གོ་ཚུར་གོ་ཚུར་གོ། ཚུར་ཅི་གོ། ཡི་གེ་མི་ཡོད་གོ་ད་གོ་མ་ཡོང་ཡི་གེ་མི་ཤེས་ངས་ཁྱེད་ཅི་མཛད་མི་ཤེས། ཚུར་གོ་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 ལོ་ཏོ་ཐུག་གི་དེ་རྫོགས་ཤིང་ཇོ་རོང་པ། ཟེར་གོ། དེ་རྫོགས་རེད་ལོ་ཚིག་གི་དེ་རྫོགས་རེད་ཚུར་གོ། ཨ་ཕི་ཀེ་རྗེ་རེ་ཚུར་པུ་གོ་རེ་པུ་ཅེ་ཏུ་བཟོ་གོ་རེ། ཁ་མོ་ང་པུ་ཛེ་ཁ་ངོ་ད་ང་ར་ཏུ་ཟེར་མ་པུ་ཨ་ན་ནོ་ཚོང་མ། གཅིག་རེ་རེ། པུ་པུ་ཐེ་པ་ཐེ་པུ། གཉིས་རེ་རེ། ཁོ་ཡི་ལོ་ཁོ་ཡི་ལོ་སོ་ཀེ་རུ་པུ་ཆོ་ད་ཁོ་ཡི་ལོ། ད་ཅོ་ཆ་མ་གོ་ཅི་ཞིག་རེད། ཅི་མ་ཡིན་ཟོ་ཏུ་ས། ཁྲེ་མ། ད་ཁྲེ་པ་ལས་ཆུ་ཁྲེ་པ་ལས་ཆུ་ཅི་མ་ཟེར། ངོ་བ་དུ་ཆི་སུ་དུ་ཆི་ལོ་དུ་ཐུག་ག་ཨ་བོ་ཤེ། ཨ་གོ་ཅར་མ་ང་ཅི་ཁེ་ཅི་རུ་ཅི་དུ་ཁ་ཏུ་ཚེ་རེད། ཨ་རོ་ཤེ། ཁི་ཉི་ཁྲེ་པ་མི་ཨ་རེད། ཁི་ཉི་ཁྲེ་པ་མི་ཨ་རེད། ཨ་ཧོ་མེན་གི་ཆུ་ཁེ་རུ་ཙི་མ། ངི་རི་ཉི་ཙི་མ་མེན། ཡ་ཡ་ད་ལ་མི་གོ་ད་ཅོ་ད་ཅོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཅ་ར་མ་ཡོ་མི་ཡོ་མོ་ཇིན་རི་ཆུ་ཆུ། ཅ་ར་མ་ཡོ་མི་ཡོ་མོ་ཇིན་རི་ཆུ་ཆུ། ད་ཅི་སུ་རྗེ་མི་གི་བཅའ་ཁྲིམས་ནང་རྗེ་རུ་མ་ཡོང་། ད་བཅའ་ཁྲིམས་ལེན་མ་ཐེ། བཅའ་ཁྲིམས་མ་ལེན་གི་ངས་མ་ལེན་གི་ཇོ་རོང་པ་མ་ལེན། བཅའ་ཁྲིམས་མི་ལེན་རེད། ངས་བཅའ་ཁྲིམས་ལེན་མ་ཐེ། དེ་གི་དུ་ཁ་ཧྲི་ལི་མི་ནོ་ལ་དེ་ཧྲི་ལི་ཡོད་ས་རེད་དེ་རྒན་མོ་དེ། བཀའ་དྲིན་ཆེ། བཀའ་དྲིན་ཆེ། རི་ཆི་ཆི་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 ཨོ་ཡིད་བདེ། ད་ཚང་མ་གི་ཅི་ཇོ་རུ་ཞ་ཁ་དྲོ་ཅི་ནོ་ཚང་མ་གི་ཅི་ན་ཅི་ཇོ་རུ་ཅི་དོ། ཚང་མ་གི་ཅི་ན་ཅི་ཇོ་གོ་རུ་ཅི་དོ་གོ་ཁ་དྲོ་ཅི་ནོ་ཏང་ཇོ་མི་སེ་ཏོ་ཅི་ཅི་རུ་མི་ནོ། བཀའ་དྲིན་ཆེ། བཀའ་དྲིན་ཆེ། རི་ཆི་ཆི་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ཞེས་བ་ལང་འགྲོ་སྐུ་གཟུགས་བདེ་ཐང་ཡོང་བ་ཤོག་ཆོས་ངོ་མ་ཅན་ཁ་དྲོ་ཚེ་རིང་། ཅ་ར་མི་ད་ཅི་ན་ཅི་ཇོ་རུ་ཅི་དོ་སུ་ཧྲི་ཅན་ཅ་མོ་ཧྲི་ཅན་ཅན་ཙ་ཡུ་ཧྲི་ཅན་ཅ་ར་མི་ཅན་ཙ་ཡུ་ཧྲི་ཅན་ཇུ་ཅི་དོ་ཅ་ར་མི་ཇུ་ཅི་དོ་ཅི་ན་ཅི་ཇོ་རུ་ཅི་དོ་ཅ་ར་མི་ཅི་ན་ཅི་ཇོ་རུ་ཅི་དོ་རི་ཅི་ཅུ་ཡོ་དོ་ཅ་ར་མི་རི་ཅི་ཅུ་ཡོ་མི་ཡོ་རི་ཅི་ཅུ་ཡོ་མི་ཡོ་རི་ཅི་ཅུ་ཅ་ར་མི། ཅ་ར་མི་ཅ་ར་མི་ཇུ་ཅི་དོ་ཅ་ར་མི་ཝེ་ནོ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 ་ཝེ། འཇིགས་པོ་ཅི་མ་རེད་ཀྱང་འོ་ཁ་མ་མ་ཅི་པ་རེད་ཡོང་ཅི་ཇོ་རོང་ཝེ་ནོ་ཝ་ཧྲི་ཅ་ར་མི་ད་ཇོ་དོ་ཅ་ར་མི་ཅ་ར་མི་ད་ཇོ་ན་ཅི་ཇོ་ཁུ་དོ་ཅ་ར་མི་ཁ་དྲོ་ཅི་ནོ། དུས་ད་མ་བཟོ་དུས་ད་བཟོ་མི་དགོས་མ་དུ་ཁྲེན་པ་ཡོད་མ་ར་སུ་ནོ་ཕ་མ་ང་ཞེ་ན་ཁྲེན་པ་ཡོད་མ་རེད། རོ་པ་ཅི་ཟོ་རོ་ཅི་དོ་བཀྲ་ཤིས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 ། ཡོ་མི་ཡོ་བོ་ཧྲི་ཅན། བོ་ཧྲི་ཅན་ག་ཡིན་རུང་ར། བཀྲ་ཤིས་བཀྲ་ཤིས་རོ་པ་ཅི་ཟོ་རོ་ཅི་དོ་བཀྲ་ཤིས་བཀྲ་ཚོང་། ཧར་ཕོ་ཁ་ན་ཆི། བཀྲ་ཤིས་བཀྲ་ཚོང་རོ་པ་ཅི་ཟོ་རོ་ཅི་དོ། ཡ་ཡི་ཁྲེན་པ་ཅི་ལེགས་ར་ཧི་ཕོ་ཁ་གྲོང་ཅི་ན་ཏོ་ད་ང་ཅི་ཞིག་ཁྲེན་པ་ཤ་ཤ་ལ་ཕུ་ཚེ་མ། ལ་ཟུ་ཏུ་ག་ནི་པི་ཚུ། ཧྲུན་ཏེ་ཅི་ཚེ། ཧྲུན་ཏེ་ཅི་ཚེ་ཁོ་ཚེ། ཧྲུན་ཏེ་ཅི་ཚེ། ཨོ་ཡ། རེད་དེ་ཁེ། མི། ཨ་མ། ཕེ་དེ་ལ་ཁྱད་པར་ཆུང་ཆུང་ཅིག་ཡས་སུ་དང་མོ་བཏང་ཞོག་ཨོ། ཇོ་བོ་རོང་པ་ཚེ། དེ་ཅི་ཁུ་དོ་སུ་ཁེ་རེད་དེ་སུ་ཁེ་རེད། རྒྱལ་པོ་ལ་སྤོ་བཟོ་བཅུག་དགོས་རེད། རྒྱལ་པོ་འདི་ཚོ་བརྩིས་ཏེ། ཇོ། ང་དེ་བཟོ་གི་ཡིན་ད། ང་ཁེ་ནོ་མོ་རུ་སྤོ་བཟོ་ས་ང་ཤ་ངའི་རྒྱལ་པོ་ལ་ངོ་མ་ཆེན་པོ་དེ་ང་ཤ། ཇོ་བོ་རོང་པ་ན་ཁུ་གི་ཨ་ཇོ་མི། ཡ་ཇོ་རུ་ཁྱེད་རང་ཅི་བཟོ་ན་བཟོ་ལོ་བཟོ་དུ་ག་རང་ཤ་ད། ང་ཁེ་ནོ་མོ་རུ་རྒྱལ་པོ་ལ་སྤོ་ཨ་རེ་མི་རེ་དུ་བ་སྤོ་བཟོ་གི་ཨ། ཝ་ཡ་ཇོ་རོང་ཡང་ཇར་མི་རོ་པ་བཟོ་གི་དུ་ཚེ་རིང་ལོ་རྒྱ་ཇར་མི་གན་ཛ་ཚོ་ཆེ་བཀྲ་ཚོང་རོ་པ་ཅི་ཅ་ཁྲི་ནི་ཏྲ་ར་མོ་ཅི་ཅི་ཅ་ཁྲི་ནི་ཏྲ་མོ། མིང་འདྲི་སྐར་མ་80་ཧུ་གོ། དེ་གོ་ཐུབ་ན་དེ་ནི་ཡོད་ན་མེད་ན་དེ་དུས་ཡིན་གོ། ད་ཧྲང་ཡ་ད་ལས་ཡ། ཨ་དེ་ཉ་ལས་གི་ཉི་ད་ཀ་ལས་གི་དུས་ད་མ། ཉ་ལས་བཟོ་ལ་ཡིན་ན་ཅི་རེད། ད་ཕང་ཤ་དེ། ཉ་ལས་ལས་བཟོ། ཨོ་ད་ད་དེ་ཇི་ཏོ་ཧོ་ཁྲི་ཡ་ཇི་ད་དེ་ཁྲི་མ་ཡག་པོ་དེ་ལས་ཅི་ངི་གཉིས་ལྟད་མོ་ཅི་ད་ངི་གཉིས་ཕོ་པས་མ་བཟོ་དེ། ངི་གཉིས་ང་ར་ཆེ་མེ་ངོ་མགོ་མགོ་ནི་ཕོ་པས་བཟོ་ནི་དེ་གི་དུས་ད་བཟོ་ཆོག་རེད། ཁྲེན་པ་ཡ་ཆོག་ཡེ་མ་ཡེ་མ་སྐར་མ་ཚོ་ག་ལ་ག་ཕོ་པས་བཟོ་ནི་ཁྲེན་པ་སུ་ཅི་ཡ་མ་རེད། འདི་འགྲོ་ལུགས་རེད། དེ་རེད་ངོ་མ་རེད། དེ་རེད་ང་ལས་ལོ་མྱོང་། དེ་འགྲོ་ལུགས་རེད། ག་ག་འགྲོ་ན་འགྲོ་ལུགས་ཆེ་མེ་ཀོང་སྟོང་མོ་སྐར་མ་རྒྱ་ཁ་ལུང་ན་དེ་གི་ཕོ་བ་ཐུག་ཐག་ཐུག་ཁ་ཀོང་ཐུག་བུ་ཁྲི་ཙི་སྐད་རྒྱོ་ཅི་ན་རྒྱོ་ན་ལོ་ཟོ་ཐུག་ཁ་ཁ་མ་ཨང་ཨང་ཛི་ལེ། ད་ཅོ་ར་དེ་ནི་སུ་ནོ་པ་མ་ན་ཁྲེ་པ་དགོས་མི་དགོས་ནས་དེ་ཤེས་དེ་ཅོ་ཙེ་མ་ཙེ་ན་ཕི་དེ་ལོ་ཟོ་ཐུག་ཁ་སེམས་ཕི་དེ་གོང་ཡོད་ཡོད་གི་སུ་ནི་ཤོ་ཁན་ཟོ་ལ་རུ་གོ། ད་ཙེ་གི། ན་ར་ཀོང་པ་ནི་ཀ་ཅོ་ར་པ་དེ་ཁ་ན་ཆུ་ཀོང་ལུས་ཟེ་དེ་གི་བུ་ཁྲེ་ཟོ་གུར་ཅོ་ར་མ་དེ་ཙེ་མོ་ཙི་པུ་ཚའོ་རེད། ཕྱིན་ཡ་ཕྱིན་ཡ། པ་པ་ཏ་ཅུ་སུ་ན་པ་མ་པ་པ་ཏ་ཅུ། ཨོ་ཡ། མ་མ་སིང་ཚེ་ཡ་ཟ་མ་མ་ཆེན་པོ་སིང་ཚེ་ཡ་ཟ་ཁ་ཐ་སིང་ཚེ་ཡ་ཟ། ཡོ་ལེ་རེ་ཁྱོད་དུ་ན་ལེ་ཁ་ཅི་ལུས་སང་གི། ཁ་ཅི་དུ་ལུས་ས་མ་རེད་ད་ཚི་ལི་ད་པ་པ་ཟ་རེད། ལུ་ལུ་ལུ། དེའི་རྐང་པ་དེའི་ཕི་དེ་འོ་མི་གྲུབ་པ་ལུས་སུ་གྲུབ། ད་རེད་དེ་སྤོང་བ་དེའི་རྐང་པ་ཐིག་ཕྲེང་བཙལ་ཞིག་རེད་དེ་ཁ་ཡི་ལོ་ཁ་ཡི་ལོ། ཐུག་གི་བསྟན་དོན་ཡིན་ན། མ་རེད་དེ་དུ་རྒྱ་སྐད་བརྗོད་དེ་དེ་གི་བཟོ་རེད། རྒྱ་སྐད་དགོས་མི་དགོས་བརྗོད་ནི་མ་རེད། དེ་ཆེ་རྒྱལ་སྲིད་ལ་རྒྱ་སྐད། རྒྱ་སྐད་ངས་བརྗོད་གི་ཇོ་རོང་པ་དེ་མ་རེད། དོན་ཡིན་རྐང་པ་བུ་ཁོ་ཡི་ས་ཨ་འོ་མ་ད་ཚོ་ལོ། འོ་མ་ཚེ་ཀྲི་ཉན་ཡ་ཆུ་པོ། བཀྲིས་ལྷུན་ལས་དུ་གྲུབ་པ་དགའ་རོགས་གྲུབ་པོ་སུ་ལ་ཨ་དོན་ཀོ་ཕ། བཀའ་དྲིན་ཆེ་བཀྲ་ཤིས་ཁ་དྲོ་ལོ་རྒྱག་ཡོང་། ཝ་ངས་རིག་དོ་ང་ཧ་གོ་མ་རེད་ཕ་སོང་། ཡ་མ་མ་ལྷུ། ཡ་མ་གི་ནོར་ཕི་ཁ་མ་ལྷུ། ཕི་ཁ་ཀོ་མ་ཡོད་ཀོ་རྒྱག་ངུ་ཕི་ཏྲ་ཁ་ཀོ་ལུག་ཕི་ཁ་ཀོ་ལུག་ཏེ་འོ་དེ་ར་ཅི་མེ་སྒོ་རྒྱག་ན་ཤེས་མ། མི་ཚེ་ལས་དེ་རེད། ཁྱེད་རེ་ནོར་ནས་ཡང་དུ་གོ་མི་ནོར་ལ་སོང་ནོ་པ་མོ་ནས་ཀྱི། སོ་ནོ་པ་མ་ཁྲེ་པ་ཡག་པོ་ལས་དུ་མི་ཚོ་གཅིག་པོ་ནོ་ཡི་རྒྱ་མ་ནོ་ནི་མ་ལུས་ཏེ་ཇོ་བོ་རིན་པོ་ཆེ་ཚེ་ཏེ། ཇོ་རིན་པོ་ལ་ཁོར་རྒྱ་མ་ནོ། ཝ་ཉི་མ་ཆ་ག་ཆ་ག་ཆ་ག་ཇོ་རིན་པོ་ཆ་ག་ན་ཁུ་མུ་གི་ད་ཁུ་མུ་གི་ད་རེད། ཁྲེ་པ་ཁྲེ་པ་ནོ་ངོ་ཚ་བ་ངོ་། ད་ཁི་ནོ་ན་རེད་དེ་རི་རེད་མ་ཚོ། ན་ཁུ་མུ་གི་ན་ཁུ་ད་རེད་ཆ་ག་